ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་གུས་མོའི་ལུས་སྦྱོང་ཡོ་ག་འདི་ནི་མི་ཡི་ལུས་ཀྱི་ནུས་སྟོབས་གོང་འཕེལ་དུ་གཏོང་བ་དང་། དམིགས་བསལ་མཆིན་པར་ཚིལ་མང་པོ་འཕེལ་བས་མཆིན་ཚིལ་འཕེལ་བསྡད་པའི་མི་རྣམས་ཀྱི་ཆེད་དུ་ཡིན། སྤྱིར་མཆིན་པ་ཞེས་པ་དེ་ནི་མིའི་ལུས་ཀྱི་དབང་པོ་གལ་ཆེ་ཞིག་ཆགས་བསྡད་ཡོད་པ་དང་། མཆིན་པས་ལུས་ཀྱི་ཁྲག་ནང་གི་གད་སྙིགས་རྣམས་གཙང་སེལ་བྱས་ཏེ་ཁྲག་བཟང་བའི་ཆ་དེ་བཞིན་ཆ་སྙོམས་དང་དོ་སྙོམས་པར་བཟོས་ཏེ། མིའི་སྙིང་དང་ཕོ་བ་རྒྱུ་ལོང་སོགས་ཀྱི་ནང་དུ་ཁྲག་གཏོང་བར་བྱེད་པ་ནི་མཆིན་པའི་བྱེད་ལས་གཙོ་བོ་ཞིག་ཆགས་བསྡད་ཡོད། གལ་ཏེ་མི་ཡི་མཆིན་པ་དེ་བཞིན་བདེ་ཐང་ཞིག་མ་བྱུང་བ་དང་མཆིན་ཚིལ་འཕེལ་བའི་ནད་སུ་བྱུང་བ་ཡིན་ན། མཐར་ལུས་ཀྱི་འཇུ་བྱེད་མ་ལག་དང་བཅས་པར་ནད་གཞི་མང་དག་ཅིག་འབྱུང་གི་ཡོད་པར་བརྟེན། རྒྱུན་དུ་ང་ཚོས་མཆིན་པར་བདག་སྲུང་ཡག་པོ་བྱེད་དགོས་པ་ནི་ཤིན་ཏུ་གལ་ཆེ་ཞིག་ཆགས་བསྡད་ཡོད། མཆིན་པ་བདེ་ཐང་དང་མཆིན་ཚིལ་འཕེལ་བའི་ནད་དེ་བཞིན་ཉུང་དུ་གཏོང་བའམ་མེད་པར་བཟོ་བའི་ཐབས་ལམ་ཡག་ཤོས་ཤིག་ནི། རྒྱུན་དུ་ཞལ་ལག་ནང་ཞག་ཚིལ། སྣུམ་ཚིལ། ཀ་ཆུ་འོ་མའི་རིགས་དང་མངར་མོའི་རིགས། འབྲས་དང་གྲོ་ཞིབ་དཀར་པོའི་རིགས་ཉུང་དུ་བསྟེན་པ་དང་། ཆང་རག་ཐ་མའི་རིགས་རྣམས་སྤོང་དགོས་པ་ཡིན། དེ་བཞིན་ལུས་ལྗིད་ཚད་མང་པོ་འཕེལ་བས་ཤ་རྒྱགས་པའི་རིགས་རྣམས་ཀྱིས་རང་གི་ལུས་ཀྱི་ལྗིད་ཚད་ཉུང་དུ་གཏོང་དགོས་པ་དང་། ཞལ་ལག་ནང་རང་བྱུང་འཚོ་བཅུད་ལྡན་པའི་ཚུལ་ལྡན་གྱི་ཟས་རིགས་ཁག་བསྟེན་དགོས་པ། རྒྱུན་དུ་གོམ་བགྲོད་དང་རྒྱུ་ཞགས་གློད་པ། ཆུ་རྐྱལ་རྩེ་བ། ལུས་རྩལ་ལུས་སྦྱོང་ཡོ་གའི་རིགས་རྣམས་གནང་ཐུབ་ཚེ་མཆིན་ཚིལ་འཕེལ་བའི་ནད་དེ་བཞིན་རང་གཞུང་གིས་མེད་པར་བཟོ་ཐུབ་པའམ་ཉུང་དུ་གཏོང་བར་ཕན་པ་དང་། དེ་བཞིན་ང་ཚོའི་མཆིན་པ་བདེ་ཐང་ཡོང་བར་ཕན་ཐོགས་ཡོང་གི་ཡོད་པར་བརྟེན། གཤམ་དུ་གུས་མོས་ལུས་སྦྱོང་ཡོ་ག་མི་འདྲ་བ་ཁག་ཞིག་ཁྱེད་རྣམས་ལ་ངོ་སྤྲོད་ཞུ་རྒྱུ་ཡིན། ཐོག་མར་རང་ཉིད་ཡོ་གའི་བཞུགས་གདན་གྱི་སྟེང་དུ་ལུས་འདྲོང་པོ་བྱས་ཏེ་ཡར་བཞེངས་ཏེ་བཞུགས་གནང་། དེ་ནས་ཞབས་གཡས་པ་དང་གཡོན་པ་གཉིས་དེ་གདན་གྱི་མདུན་ཕྱོགས་སུ་ཟུར་ངོས་སུ་ཁ་གཏད་དེ་བཞག་ཕྱག་གཉིས་སྙིང་ག་ལ་ཐལ་མོ་སྦྱར་གནང་། དེ་ནས་དབུགས་ཡར་ལེན། པུས་མོ་གཉིས་ཏོག་ཙམ་བཀུག་གནང་། ཕྱག་གཉིས་ཁ་ཐུག་ཡར་གནམ་ལ་བརྐྱངས་བྱས། མགོ་བོས་སྤྱི་བོའི་གཙུག་ཏུ་ཐལ་མོ་སྦྱར་བ་ལྟར་དུ་འདུག་བཞག་གནང་། དེ་ནས་དབུགས་ཕར་བཏང་བྱས་ཡར་ག་ལེར་བཞེངས་གནང་། དེ་ནས་སླར་ཡང་དབུགས་ཡར་ལེན། པུས་མོ་གཉིས་ཏོག་ཙམ་བཀུག་ཕྱག་གཉིས་སྙིང་ག་ཐལ་མོ་སྦྱར། དབུགས་ཕར་བཏང་བྱས་ཡར་ག་ལེར་བཞེངས་གནང་། སླར་ཡང་དབུགས་ཡར་ལེན། སྙིང་ག་ལ་ཐལ་མོ་སྦྱར་གནང་། ད་རེས་འདི་ལ་ཕྱག་གཡས་གཡོན་གཉིས་ཀ་གཤོག་པ་ནང་བཞིན་བརྐྱངས་པ་ལྟར་དུ་བརྐྱངས་གནང་། པུས་མོ་གཉིས་ཏོག་ཙམ་བཀུག་གནང་། རྒྱབ་ཀྱི་སྒལ་ཚིགས་དང་མཇིང་པ་གཉིས་འདྲོང་པོ་བྱས་ཏེ་བཞུགས་གནང་། ལུས་སྦྱོང་འདི་ཡི་མིང་ལ་ཡ་ཨ་ནི་ལྷ་མོ་བདེ་ཐང་གི་རྣམ་པ་ཞེས་ལབ་ཀྱི་ཡོད་རེད། དབུགས་ཕར་བཏང་བྱས་ཨ་ནི་ཡར་ག་ལེར་ལུས་འདྲོང་པོ་བྱས་ཏེ་བཞུགས་གནང་། དེ་ནས་ད་རེས་ལུས་སྦྱོང་གཉིས་པ་འདི་ཨ་ནི་གདན་གྱི་མདུན་ཕྱོགས་སུ་ཕར་ཞབས་གཟིགས་ཏེ་བཞུགས་གནང་། ཞབས་གཉིས་ཏོག་ཙམ་བྱས་འབྲེལ་འབྲེལ་བྱས་ནས་བཞག་གནང་། དེ་ནས་དབུགས་ཡར་ལེན། ཞབས་གཉིས་པུས་མོ་གཉིས་ཏོག་ཙམ་བསྐུམ་གནང་། ཕྱག་གཉིས་ཁ་ཐུག་གནམ་ལ་ཡར་བརྐྱངས་གནང་། དབུགས་ཕར་བཏང་། ཡང་ལུས་འདྲོང་པོ་བྱས་ནས་བཞུགས། སླར་ཡང་དབུགས་ཡར་ལེན། པུས་མོ་གཉིས་བསྐུམ། ཕྱག་གཉིས་འདུག་བྱས་ཁ་ཐུག་གནམ་ལ་ཡར་བརྐྱངས་གནང་། ལུས་སྦྱོང་འདིའི་འདུག་སྟངས་ཀྱི་མིང་ལ་ཡ། རྐུབ་བཀྱག་གི་སྟེང་ལ་བསྡད་པའི་འདུག་བྱས་རྣམ་པ་མཚོན་གྱི་ཡོད་རེད། ལུས་སྦྱོང་འདིའི་ཕན་ནུས་མང་པོ་ཞིག་ཡོད་རེད་ཞུ་ཡས་ཡིན། དེ་ནས་དབུགས་ཕར་བཏང་གནང་བྱས་ཡར་ལུས་ཁ་ཐུག་འདྲོང་པོ་བྱས་ནས་བཞུགས། ད་རེས་ལུས་སྦྱོང་གསུམ་པ་འདི། ཞབས་གཡོན་པའི་གི་བརླ་ཤའི་སྟེང་ལ། ཞབས་གཡས་པའི་གི་བརླ་ཤ་འདི་འདུག་བྱས་དཀྲིས་ནས་བཞག་གནང་། ཕྱག་གཡོན་པ་འདི་ནང་ལོགས་ལ་འཁྱེར། ཕྱག་གཡས་པ་འདི་ཕྱི་ལོགས་ལ་འཁྱེར་བྱས། ཕྱག་གཡས་གཡོན་གཉིས་ཀྱི་སྦ་མཐིལ་འདི་འདུག་ཕྱི་ལོགས་ལ་ཁ་གཏད་ནས་འདུག་བྱས་བཞག་གནང་། དེ་ནས་དབུགས་ཕར་བཏང་བྱས་ཡར་འདྲོང་པོ་བྱས་ནས་བཞུགས། སླར་ཡང་གཡས་གཡོན་བརྗེ་པོ་ལོག་གནང་བྱས། ད་རེས་ཞབས་གཡས་པ་དེ་ལ་ཨ་ནི་གཡོན་པའི་གི་བརླ་ཤ་འདུག་དཀྲིས་ནས་བཞག་གནང་། ཨ་ནི་ཕྱག་གཡས་པ་འདི་ཕྱི་ལོགས་དང་གཡོན་པ་འདི་ནང་ལོགས་འཁྱེར། བཞུགས་སྟངས་འདི་བྱ་རྒོད་བདེ་ཐང་གི་རྣམ་པ་འདུག་བྱས་མཚོན་གྱི་ཡོད་རེད། དེ་ནས་ད་རེས་བཞུགས་གདན་གྱི་སྟེང་ལ་མར་བཞུགས་བྱས། ཞབས་གཡོན་པ་ཁ་ཐུག་བརྐྱངས་གནང་། ཞབས་གཡོན་པའི་གི་པུས་མོའི་མཚམས་ལ་ཞབས་གཡས་པ་འདི་འདུག་བཞག་གནང་། དེ་ནས་ཕྱག་གཡས་པ་འདི་རྒྱབ་ཀྱི་ཚངས་རུས་ཀྱི་འཁྲིས་ལ་འཁྱེར་གནང་བྱས། དབུགས་ཡར་ལེན། ཕྱག་གཡོན་པ་གནམ་ལ་ཁ་ཐུག་བརྐྱངས། དེ་ནས་ཕྱག་གཡོན་པའི་གི་གྲུ་མོ་འདི་པུས་མོ་གཡས་པ་ལ་འདུག་བཀར་གནང་ནས། ཨ་ནི་རྒྱབ་འདི་ཕར་གཅུས་རིལ་གཞོགས་གཡས་ཕྱོགས་ལ་འདུག་གཅུས་རིལ་ལོག་ནས་གཟིགས་གནང་། ལུས་སྦྱོང་འདི་གིས་ཨ་ནི་མཆིན་པའི་གི་ཚིལ་ལུ་བཞུ་རེས་ལ་ཧ་ཅང་གི་ཕན་ཐོགས་པོ་དང་ཕན་ནུས་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཕོ་བ། མཆིན་པ། རྒྱུ་མ། ལོང་། མཁལ་མ། ལྒང་པ་ལ་སོགས་པ་འདི་གས་མང་པོ་ཅིག་ལ་ཡ་འཕུར་མཉེད་ཐེབས་ལ་སོགས་པའི་གི་ཧ་ཅང་གི་ཕན་ནུས་མང་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡས་ཡིན། སླར་ཡང་དབུགས་ཕར་བཏང་བྱས། མདུན་ཕྱོགས་སུ་ཞབས་གཟིགས་ཏེ་བཞུགས་གནང་། ད་རེས་གཡས་གཡོན་བརྗེ་པོ་ལོག་བྱས། ཞབས་གཡས་པ་ཁ་ཐུག་བརྐྱངས། གཡོན་པ་འདི་འདུག་བྱས་པུས་མོའི་མཚམས་སུ་བཞག་ཕྱག་གཡོན་པ་འདི་ལུས་ཀྱི་རྒྱབ་ཕྱོགས་ལ་བཞག་གནང་། ཨ་ནི་དབུགས་ཡར་ལེན། ཨ་ནི་ཕྱག་གཡས་པའི་གི་གྲུ་མོ་འདི་པུས་མོ་གཡོན་པ་ལ་བཀར་ནས། ད་རེས་འདི་ལ་གཞོགས་གཡོན་ཕྱོགས་ལ་གཅུས་རིལ་ལོག་ནས་འདུག་བྱས་ཕར་གཟིགས་གནང་། དཔུང་པ་གཡས་གཡོན་གཉིས་དང་སྤྱི་བོ་གཡས་གཡོན་གཉིས་དེ་གཉིས་ཀ་དོ་མཉམ་པར་འདུག་བྱས་ཁ་ཐུག་བྱས་ནས་བཞག་གནང་། ཨ་ནི་སྐུ་ཤ་རྒྱགས་པའི་རིགས་དང་ཨ་ནི་ལུས་སྦྱོང་ཡོ་ག་ལས་དང་པོ་བ་ཚོས་འདི་ལུས་སྦྱོང་འདི་ཚད་དང་ལྡན་པ་ཅིག་རྩེ་གནང་ཐུབ་ཡས་ལ་ཏོག་ཙམ་ཅིག་དཀའ་ལས་ཡོད་རེད་ཞུ་ཡས་ཡིན། དེ་ནས་དབུགས་ཕར་བཏང་བྱས། ཨ་ནི་ སྟེང་གི་མདུན་ཕྱོགས་སུ་འདུག་སེ་བྱས་ཁ་བལྟས་ནས་བཞུགས་གནང་། ད་རེས་ཞབས་གཡས་གཡོན་གཉིས་ཀ་ཁ་ཐུག་ཕར་བརྐྱངས་གནང་། ཨ་ནི་སྒལ་ཚིགས་དྲང་པོ་བྱས་ནས་བཞུགས། ད་རེས་སླར་ཡང་དབུགས་ཡར་ལེན། ཕྱག་གཉིས་གནམ་ལ་ཁ་ཐུག་ཡར་བརྐྱངས། དབུགས་ཕར་ག་ལེར་བཏང་བྱས་ག་ལེར་ཕྱག་གཉིས་ཕར་མདུན་ཕྱོགས་ལ་བརྐྱངས་བྱས་ཕྱག་གཡས་གཡོན་གཉིས་ཞབས་གཡས་གཡོན་གཉིས་ལ་འདུག་སེ་འཇུས་ནས་བཞུགས་གནང་། བྲང་ཁོག་དང་དཔྲལ་བ་ཕོ་བ་ལྟེ་བ་འདི་གྱད་དེ་ཨ་ནི་བརླ་ཤ་དང་པུས་མོ་རྐང་པ་གསུམ་ལ་འདུག་སེ་བྱས་ཐུག་གནང་ཐུབ་ཡས་ཀྱི་ཐོག་ལ་ཡ་ཐབས་ཤེས་བཏང་གནང་། གལ་སྲིད་འདི་གནང་མ་ཐུབ་པ་ཡིན་ན་ཕྱག་གཡས་གཡོན་གཉིས་ཀྱི་གྲུ་མོ་གཉིས་དེ་བསྐུམ་བྱས་ཞབས་གཡས་གཡོན་གཉིས་འཁྲིས་ལ་བཞག་ན་འགྲིག་གི་རེད། ཡང་ན་ཕྱག་གཡས་གཡོན་གཉིས་ཀྱི་མཛུབ་མོ་གཉིས་དེ་གིས་རྐང་པ་གཡས་གཡོན་གཉིས་ཀྱི་མཛུབ་མོ་གཉིས་ལ་འཇུས་ཏེ་ཨ་ནི་གྲུ་མོ་གཉིས་བསྐུམ་བྱས་སྒལ་ཚིགས་དང་མཇིང་པ་གཉིས་དེ་འདུག་སེ་དྲང་པོ་བྱས་ནས་བཞུགས། ཡིན་ན་ཡང་ཨ་ནི་ཕོ་བ་དང་ལྟེ་བ་འདི་བརླ་ཤ་ལ་འདུག་སེ་རག་ཡས་ཀྱི་ཐབས་ཤེས་བཏང་གནང་། ཡང་ན་ཁྱེད་ཀྱིས་འདི་འདྲ་བཞུགས་མ་ཐུབ་ན་འདུག་སེ་བྱས་ཞབས་གཡས་གཡོན་གཉིས་ལ་ཨ་ནི་ཕྱག་གིས་འཇུས་ནས་འདུག་སེ་བཞུགས་གནང་ན་འགྲིག་གི་རེད། དབུ་ཞྭ་རྒྱགས་པ་ཡོད་མཁན་དང་གྲོད་ཁོག་ཆེན་པོ་ཡོད་བསྡད་མཁན་དེ་རྣམ་པ་ཚོས་ཀྱིས་ཏོག་ཙམ་ཅིག་འདི་འདྲའི་རིགས་དེ་གནང་ཡས་ལ་ཏོག་ཙམ་སྐུ་ལས་ཡོད་རེད། ཡིན་ན་ཡང་གོམས་འདྲིས་ཐེབས་པ་ཡིན་ན་ག་ལེ་ག་ལེ་རྗེས་ལ་ཡར་འདུག་སེ་ལུས་སྦྱོང་འདི་གནང་ཐུབ་ཀྱི་རེད་ཞེས་ནས་ཞུ་ཡས་ཡིན། ད་རེས་དེ་ལུས་ཙོག་པུ་ལ་འདུག་སེ་སྔོན་ལ་འདུག་སེ་བཞུགས་གནང་། དེ་ནས་ག་ལེ་བྱས་བྱས་ཕྱག་གཡས་གཡོན་གཉིས་གདན་གྱི་མདུན་ཕྱོགས་སུ་བཞག་གནང་། ཞབས་གཡས་གཡོན་གཉིས་ཁ་ཐུག་མར་བརྐྱངས་བྱས། ཨ་ནི་གདན་གྱི་སྟེང་ལ་ཡ། ཨ་ནི་ཁ་སྦུབ་ལོག་ནས་མར་འདུག་བཞུགས་གནང་། ཕྱག་གཡས་གཡོན་གཉིས་ཀ་འདུག་སེ་སྦ་མཐིལ་དེ་མར་ཁ་སྦུབ་ལོག་བྱས། དཔྱི་མགོ་གི་ནང་ལོགས་ལ་འདུག་བྱས་ནས་དཔྱི་མགོ་གཡས་གཡོན་གཉིས་ཀྱི་ནང་ལོགས་ལ་མར་བཞག་གནང་། དབུགས་ཡར་ལེན། ཞབས་གཡས་པ་དེ་གནམ་ལ་ད་རེས་ཐེངས་མ་གཅིག་འདུག་སེ་ཡར་བཀྱག་གནང་། དེ་ནས་དབུགས་ཕར་བཏང་བྱས་ཞབས་གཡས་པ་ས་ལ་བཞག་སླར་ཡང་ཞབས་གཡོན་པ་དེ་དབུགས་ཡར་ལེན་ཡར་བཀྱག་གནང་། དབུགས་ཕར་བཏང་གནང་དུས་ཞབས་གཡོན་པ་དེ་ས་སྟེང་སྒང་ལ་བཞག་སླར་ཡང་ཐེངས་མ་གཉིས་འདུག་སེ་གནང་། ཞབས་གཡས་པ་གནམ་ལ་ཡར་བཀྱག་དབུགས་ཕར་བཏང་ཞབས་གཡས་པ་ས་ལ་བཞག་དབུགས་ཡར་ལེན། ཞབས་གཡོན་པ་གནམ་ལ་བཀྱག་དབུགས་ཕར་བཏང་ཞབས་གཡོན་པ་ས་སྟེང་ལ་འདུག་སེ་མར་བཞག་གནང་། ད་རེས་ཐེངས་མ་གསུམ་པའི་གི་སྐབས་སུ་དབུགས་ཡར་ལེན་པ་དང་མཉམ་དུ་ཞབས་གཡས་པ་གནམ་ལ་བཀྱག་ཞབས་གཡོན་པའི་གི་རྐང་པའི་གི་མཐིལ་དེ་ཨ་ནི་པུས་མོ་གཡས་པའི་གི་ཝ་སི་དེ་ལ་ཡར་འདུག་སེ་བཀར་ནས་འདུག་བྱས་ནས་བཞུགས་གནང་། མཇིང་པ་དེ་ཡར་བཀྱག་གནང་། དེ་ནས་དབུགས་ཕར་བཏང་ཞབས་གཡས་གཡོན་གཉིས་ཀ་ས་སྟེང་ལ་བཞག་གནང་། སླར་ཡང་གཡས་གཡོན་བརྗེ་པོ་ལོག་གནང་བྱས། ད་རེས་དབུགས་ཡར་ལེན། ཞབས་གཡོན་པ་གནམ་ལ་ཡར་བཀྱག་ཞབས་གཡས་པའི་རྐང་པའི་གི་མཐིལ་དེ་ཨ་ནི་པུས་མོ་གཡོན་པའི་གི་མཚམས་ལ་འདུག་སེ་བཀར་ནས་འདུག་སེ་བྱས་ཏོག་ཙམ་ཅིག་སྐར་ཆ་20་ཙམ་ཅིག་རིང་ཅིག་བཞུགས་ཐུབ་པའི་ཐོག་ལ་ཐབས་ཤེས་གནང་། དེ་ནས་དབུགས་ཕར་བཏང་བྱས་ཞབས་གཡས་གཡོན་གཉིས་ཀ་ས་སྟེང་སྒང་ལ་འདུག་སེ་མར་ག་ལེར་བཞག་གནང་། ད་རེས་ལུས་སྦྱོང་མཐའ་མ་དེ་ལ་ཕྱག་གཡས་གཡོན་གཉིས་ཀ་དཔུང་པའི་མཚམས་སུ་བཞག་དཔྲལ་བ་དང་བྲང་ཁོག་བཅས་ཡར་འདུག་སེ་ཡར་བཀྱག་གནང་། ལྟེ་བ་ཡ་འདབ་ཡར་ལྟེ་བའི་གི་མཚམས་བར་དུ་ཡར་བཀྱག་གནང་རེད་བ། དེའི་གི་མིང་ལ་བྷུ་ཇང་ག་ཨ་སན་ཞེས་ལབ་ཀྱི་ཡོད་རེད། ལུས་སྦྱོང་འདི་གི་མིང་ལ། དེའི་གི་མཆིན་པའི་གི་ཚིལ་ལུ་ཞུ་ཡས་དང་མཁལ་མ་དང་སྐྱེས་པའི་ནད་གཞི་ཡོད་མཁན་དང་ཕོ་བ་དང་། ད་ནང་བཞིན་བྲང་ཁོག་དང་གློ་བའི་གི་ནུས་པ་གོང་འཕེལ་བཏང་ཡས་ལ་སོགས་པའི་གི་ལུས་སྦྱོང་འདི་གི་དཔེ་མ་སྲིད་པ་ཕན་ནུས་མང་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡས་ཡིན། ལུས་སྦྱོང་འདི་ཨ་ནི་ཐེངས་མ་གསུམ་ནས་ལྔའི་བར་དུ་ལ་འདུག་སེ་གནང་། སླར་ཡང་དབུགས་ཡར་ལེན། འདུག་སེ་ཡར་མཇིང་པ་བྲང་ཁོག་འདུག་སེ་ཡར་བཀྱག་གནང་། ད་རེས་ཀྱི་ལུས་སྦྱོང་མི་འདྲ་བ་ཁག་འདི་གྱད་འདི་གིས་ཨ་ནི་ཁྱེད་རྣམ་པར་ཐུགས་ཕན་གསོས་པའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད།